Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་གཞི་རྩའི་རང་བཞིན་དེ་ནི་བྱམས་བརྩེ་ངོ་བོ་ལྡན་པ་ཞིག་ཡིན་པའི་དབང་གིས་འབྱུང་འགྱུར་འཛམ་གླིང་གི་མདུན་ལམ་བཟང་པོ་ཞིག་གི་ཐུགས་རེ་གནང་གི་ཡོད་ཅེས་གསུངས་ཡོད་པའི་སྐོར་དང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་གནས་ཚུལ་དང་། ཨ་མི་རི་ཀའི་གྲོས་ཚོགས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་ལ་བོད་དོན་ཞུ་འབོད་ཀྱི་ལས་འགུལ་སྤེལ་བཞིན་པའི་གནས་ཚུལ་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ། ཕྱི་ལོ་1988་ཀྱི་ལོ་ལ་བོད་ཀྱི་རྒྱལ་ས་ལྷ་སར་དགེ་འདུན་པ་ཚོའི་དབུ་ཁྲིད་ཀྱི་འོག་ལ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་དེ་སྤེལ་ནས་ལོ་30་འཁོར་བའི་རྗེས་དྲན་གྱི་ཉིན་མོ་དང་། རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་གྲོས་ཚོགས་དང་མི་དམངས་འཐུས་མིའི་ཚོགས་ཆེན་སྐབས་13་པ་དེ་འགོ་འཛུགས་བྱས་པའི་གནས་ཚུལ་དང་། ད་ག་ནང་བཞིན་བོད་རིགས་བུད་མེད་འཐུས་མི་ཞིག་གིས་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་གི་ཐོག་ལ། བོད་རིགས་ཡོངས་རྫོགས་ཁ་བྲལ་རིང་ལུགས་པར་ངོས་འཛིན་མཚམས་འཇོག་བྱེད་དགོས་པའི་གཏམ་བཤད་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་ཕྱི་རྒྱལ་གྱི་མི་རིགས་ཁག་ཅིག་ལ་མཇལ་ཁ་དང་དམིགས་བསལ་གྱི་བཀའ་སློབ་ཀྱི་ནང་ལ། འཛམ་གླིང་འདིའི་མི་འབོར་ཐེར་འབུམ་བདུན་རྣམས་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པར་འགྲོ་བ་མི་རིགས་ཀྱི་ཁྱིམ་ཚང་གཅིག་གི་ནང་ལ་ཕུ་ནུ་ལྟ་བུ་ཡིན་པའི་འགྲོ་བ་མི་རིགས་ཡོངས་རྫོགས་རང་བཞིན་གཅིག་གྱུར་གྱི་འདུ་ཤེས་དེ་གོང་འཕེལ་བཏང་བའི་བརྒྱུད་ནས་འབྱུང་འགྱུར་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་གི་རེ་འདུན་བྱེད་དགོས་ཞེས་གསུངས་ཡོད་པ་རེད། རྒྱ་གར་བྱང་ཕྱོགས་སུ་བཞུགས་སྒར་རྡ་རམ་ས་ལ་འདི་ནང་ལ་ལོ་ལྟར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་ནས་དད་ལྡན་ཆོས་ཞུ་བ་དང་ནུབ་ཕྱོགས་པའི་ཡུལ་ཁག་མང་པོ་ནས་ནང་ཆོས་དོན་གཉེར་ཅན་དང་མགོན་པོ་མཆོག་ལ་དད་གུས་ཅན་གྱི་མི་མང་བརྒྱ་ཕྲག་མང་པོ་ཞིག་རྒྱུན་ཆད་མེད་པར་ཡོང་གི་ཡོད་པ་ལྟར། ཉེ་ཆར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་ཕྱི་རྒྱལ་གྱི་མི་རིགས་བརྒྱ་ཕྲག་འགའ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་མགོན་པོ་མཆོག་གི་ཐུགས་བསྐྱེད་ཀྱི་དམ་བཅའ་དང་པོ་དེ་ནི། འཛམ་གླིང་འདིའི་མི་འབོར་ཐེར་འབུམ་བདུན་འདི་དག་ལུས་དང་སེམས་ཚོར་གྱི་ཐོག་ནས་རང་བཞིན་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་རྒྱུ་དེ་ཡིན་པས། སྤྱིར་བཏང་ང་ཚོ་ཚང་མས་ཐུན་མོང་གི་དམིགས་ཡུལ་འདི་ནི་མི་ཚེའི་ནང་ལ་བདེ་སྐྱིད་རྩོལ་སྒྲུབ་བྱེད་རྒྱུ་དེ་ཡིན་ཀྱང་། ང་ཚོ་སྒེར་གྱི་མི་ཚེའི་བདེ་སྐྱིད་དེའང་གཞན་ལ་རེ་ལྟོས་བྱེད་དགོས་པ་ཞིག་ཡིན་པར་བརྟེན། འཛམ་གླིང་འདི་བདེ་སྐྱིད་རྩོལ་སྒྲུབ་བྱེད་མཁན་མིའི་སྤྱི་ཚོགས་ཀྱི་ཁྱིམ་ཚང་ཞིག་ལ་ངོས་འཛིན་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། So, sense of oneness of 7 billion human being. So, I believe. དེར་བརྟེན་མི་འབོར་ཐེར་འབུམ་བདུན་འདི་དག་གིས་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་བདེ་སྐྱིད་ཀྱི་དོན་དུ་ཐུན་མོང་གི་འགན་འཁུར་ཞིག་རེད། དེ་ནས་ཕྱི་རྒྱལ་གྱི་བུད་མེད་ཞིག་གིས་དེང་སྐབས་འཛམ་གླིང་གི་ནང་ལ་ཕན་ཚུན་གྱི་དབར་ལ་འཐབ་འཁྲུག་གི་དཀའ་རྙོག་གནས་སྟངས་འདིར་གདོང་ལེན་བྱེད་ཕྱོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Because of that, the beginning of 21st century, the killing in Syria, Yemen. དུས་རབས་21་པའི་ནང་ལ་དངོས་ཡོད་གནས་སྟངས་ལ་འགྱུར་བ་ཆེན་པོ་ཕྱིན་ཡོད་ཀྱང་། མིའི་བསམ་བློ་དང་དམིགས་བསལ་ཆབ་སྲིད་ཀྱི་འགོ་ཁྲིད་ཚོས་དཀའ་རྙོག་ཞིག་འཕྲད་པའི་སྐབས་ལ་ཕྱོགས་གཞན་དེ་རྩ་མེད་གཏོར་བཤིག་གཏོང་རྒྱུ་འདི་ནི་རང་གི་རྒྱལ་ཁར་ངོས་འཛིན་བྱས་པའི་བསམ་བློ་རྙིང་པ་འདི་ནི་དེང་དུས་དངོས་ཡོད་གནས་སྟངས་དང་མཐུན་གྱི་ཡོད་མ་རེད་ཅེས་བཀའ་གནང་ཡོད་པ་རེད། བསམ་བློའི་འཁྱེར་སོ་རྙིང་པ་འདི་ལ་བརྟེན་ནས་དེང་སྐབས་སི་རི་ཡ་དང་ཡེ་མན། ཨབ་གྷ་ནི་སི་ཐན་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་འགའ་ཞིག་གི་ནང་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་བྱུང་བཞིན་པ་འདི་དག་འགྱུར་བའི་དངོས་ཡོད་གནས་སྟངས་ཀྱི་ནང་ལ་བསམ་བློའི་ལྟ་ཚུལ་རྙིང་པ་དེ་མཁྲེགས་འཛིན་བྱས་པའི་རྐྱེན་གྱིས་རེད། Anger and even sort of attachment or even compassion, which sometimes, you see, become hindrance. ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཁྲོ་སོགས་ཉོན་མོངས་པའི་སེམས་སྟངས་འཛིན་བྱེད་ཕྱོགས་ཀྱི་སྐོར་ལ་བཀའ་སློབ་ཀྱི་ནང་ལ། ང་ཚོས་དུས་རྒྱུན་དུ་ཕྱོགས་གཅིག་གམ་བཟང་ཕྱོགས་ཁོ་ནར་བལྟས་པ་ཡིན་ན་ཕྱོགས་གཞན་དེ་མཐོང་མི་ཐུབ་པས། ཆགས་ཞེན་སོགས་སྐྱེས་པའི་སྐབས་ལ་ང་ཚོས་ཕྱོགས་གཅིག་རང་ལ་ལྟ་གི་ཡོད། དེར་བརྟེན་དངོས་ཡོད་གནས་ཚུལ་རྟོགས་རྒྱུར་བློ་གཟུ་བོར་གནས་ཏེ་ཕྱོགས་ཡོངས་ཀྱི་གནས་ཚུལ་གྱི་ཐོག་ལ་དཔྱད་ཞིབ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་སྐབས་རེ་ཁོང་ཁྲོ་དང་ཆགས་ཞེན་སོགས་སྐྱེས་པའི་སྐབས་ལ་དངོས་ཡོད་གནས་ཚུལ་གྱི་བདེན་པ་མཐོང་རྒྱུར་འགོག་རྐྱེན་བྱེད་ཀྱི་ཡོད། མིའི་ཀླད་ཁམས་ཀྱི་ནུས་པ་ཤེས་རབ་དེ་ཆ་ཚང་བེད་སྤྱོད་བྱེད་རྒྱུར་བློ་ཞི་བར་གནས་པ་དང་ཕྱོགས་ལྷུང་མ་ཡིན་པར་གཟུ་བོར་གནས་ཏེ་དཔྱད་ཞིབ་བྱེད་དགོས། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་མི་འབོར་ཐེར་འབུམ་བདུན་འདི་དག་ཆོས་ལ་དད་པ་ཡོད་མེད་ལ་མ་ལྟོས་པར་བྱམས་བརྩེ་དང་སྙིང་རྗེ་ནི་འཛམ་གླིང་ཡོངས་ཁྱབ་ཀྱི་རྩ་ཆེའི་ཐུན་མོང་གི་རིན་ཐང་དེར་ངོས་འཛིན་བྱེད་དགོས་ཞེས་དང་། འཛམ་གླིང་གི་མི་འབོར་ཐེར་འབུམ་བདུན་འདི་དག་བྱམས་བརྩེའི་ཕྱོགས་སུ་བློ་བསྒྱུར་རྒྱུར་ཆོས་ལུགས་ཀྱིས་བྱེད་མི་ཐུབ་པས། དེ་ནི་ཆོས་དད་དང་མ་འབྲེལ་བའི་སེམས་རྒྱུད་ཀྱི་བཟང་སྤྱོད་ཀྱི་རིན་ཐང་འདི་ཆུང་དུས་ནས་ཤེས་ཡོན་སློབ་གསོའི་ནང་ལ་ངོ་སྤྲོད་བྱས་པའི་བརྒྱུད་ནས་འཛམ་གླིང་འདི་མ་འོངས་མདུན་ལམ་བཟང་པོ་ཞིག་གི་ཕྱོགས་སུ་ཁ་བསྒྱུར་བྱེད་ཐུབ་ཅེས་གསུངས་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་མི་རིགས་ཚོ་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་བར། རྒྱལ་ཁབ་འདྲ་མིན་ནས་ཡོང་བའི་མི་རིགས་འདི་དག་གིས་དགའ་ཚོར་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་ལྟར། ཨ་མི་རི་ཀའི་གྲོང་ཁྱེར་ལོས་ཨེན་ཇེ་ལེས་ནས་ཡིན་པའི་ཊིམ་ས་བ་ཐི་ནོ་ཡིས་གསུངས་དོན། I appreciate his efforts and to bring peace to the planet. གོང་ས་མཆོག་གིས་འཇིག་རྟེན་འདིའི་ནང་ལ་ཞི་བདེ་ཡོང་ཐབས་ཀྱི་མཛད་འཕྲིན་དེ་དག་ལ་ཕན་ནུས་ཆེན་པོ་འབྱུང་བཞིན་པར་ངས་ཆེ་བསྟོད་ཞུ་གི་ཡོད། ཡང་སའི་པར་མཚོ་གླིང་རྒྱལ་ཁབ་ནས་ཡིན་པའི་བུད་མེད་ལ་ཛ་རོག་གིས་བརྗོད་དོན། It's very interesting for me because for years I wanted to meet him. ལོ་མང་སྔོན་ནས་གོང་ས་མཆོག་དང་མཇལ་འདོད་བྱུང་བས་ད་རེས་དངོས་སུ་མཇལ་ཁ་བྱུང་བར་དགའ་ཚོར་ཆེན་པོ་བྱུང་། དེ་བཞིན་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཕེ་རུ་ནས་ཡིན་པའི་ཕ་ལོ་རི་ཐ་ཡིས་བརྗོད་དོན། To get to know more about Buddhism, but also about his ད་རེས་གོང་ས་མཆོག་དང་མཇལ་བ་དང་ནང་ཆོས་ཀྱི་སྐོར་ལ་གོ་རྟོགས་མང་ཙམ་ཞིག་ཐོབ་བྱུང་བས་དགའ་ཚོར་ཆེན་པོ་བྱུང་། ཡང་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་ཀ་བིར་བེ་དི་དང་ཁོང་གི་ཁྱིམ་ཚང་ནི་བཙན་བྱོལ་བོད་མི་རྣམས་དང་མཉམ་དུ་ལོ་མང་གི་འབྲེལ་བ་ཡོད་པ་ཞིག་ཡིན་པ་དང་། ཁོང་གིས་ལོ་མང་གི་རྗེས་སུ་ད་རེས་རྒྱལ་བ་རིན་པོ་ཆེ་མཇལ་བར་དགའ་ཚོར་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། Felt it was time to meet him again and to thank him for all he has done. གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་སྤྱི་དང་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དེ་བསྐྱར་དུ་རྒྱ་གར་གྱི་ནང་ལ་དར་སྤེལ་གནང་སྟེ། འཛམ་གླིང་གི་ནང་ལ་ནང་པ་སངས་རྒྱས་པའི་མཚོན་རྟགས་རླབས་ཆེན་ཞིག་ཏུ་འགྱུར་བར་ངས་གུས་འདུད་ཞུ་གི་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་30་འཁོར་བའི་དུས་དྲན་གྱི་ཉིན་མོ་དེར། ཨ་མི་རི་ཀའི་གྲོས་ཚོགས་ཚོགས་ཁང་གི་ནང་ལ། དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མིའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་དང་། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་དབུ་ཁྲིད་སྐུ་ཞབས་རི་ཅར་གྷེར་ལགས་གཙོས་པའི་དམིགས་བསལ་སྐུ་མགྲོན་མི་སྣ་ཁག་ལྷན་ཞུགས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་ནས་གྲོས་ཚོགས་ནང་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། གཟའ་མིག་དམར་ཉིན་རྒྱལ་ས་ཝ་ཤིང་ཊོན་གྱི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ཏེ་མི་ལོ་30་འཁོར་བའི་དུས་དྲན་མཛད་སྒོ་འཚོགས་པའི་སྐབས། ལས་འགུལ་ཁང་གི་མཚོན་རྟགས་གསར་པ་དེ་ངོ་སྤྲོད་གནང་སོང་། Changes that we are making, and we're proud to say you are the first group to see that change, is the logo of the International Campaign for Tibet. མཛད་སྒོར་ཕེབས་མཁན་ཚང་མས་དང་བ་ཆེན་པོས་གོང་ས་མཆོག་གིས་ལས་འགུལ་ཁང་གི་ལོ་འཁོར་དུས་དྲན་ཐོག་དམིགས་བསལ་གསུང་འཕྲིན་བསྩལ་བའི་བརྙན་པར་ལ་མཇལ་སོང་། Tibet issue, not only just a human rights issue, but culture, and if, may I say so, as far as Buddhism, Nalanda tradition is concerned, Tibetan གོང་ས་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་ཡག་པོ་གནང་གི་ཡོད་པ་དང་། ད་དུང་འགྲོ་བ་མིའི་ཐོབ་ཐང་གནད་དོན་ཙམ་མ་ཡིན་པར། བོད་ཀྱི་རིག་གཞུང་སྤྱི་དང་ནཱ་ལེནྡྲ་ནས་བརྒྱུད་པའི་སེམས་ཁམས་རིག་པ་དང་ཚད་མ་རིག་པ་བཅས་ཀྱི་གོ་རྟོགས་འཛམ་གླིང་ཁྱོན་ཡོངས་སུ་སྤེལ་དགོས་ཞེས་ལམ་སྟོན་མཛད་སོང་། ལོ་ངོ་30་འཁོར་བའི་དུས་དྲན་འདིའི་སྐབས་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་དང་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་པེ་ལོ་སི་དང་། གྲོས་ཚོགས་འཐུས་མི་ཨེ་ལི་ཡ་ན་དང་མེག་གྷ་ཝན་ཕེབས་པ་ཙམ་དུ་མ་ཟད། སྐུ་ཞབས་མེག་གྷ་ཝན་གྱིས་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་ཐབས་ཇུས་གསར་པ་དང་ནུས་ཤུགས་གསར་པ་འདོན་དགོས་པའི་སྐུལ་མ་སྤེལ་གནང་སོང་། ལས་འགུལ་ཁང་གི་ལས་བྱེད་པ་དང་བོད་པ་ཨ་མི་རི་ཀ་བ། བོད་དོན་ཉམས་ཞིབ་པ། སློབ་ཕྲུག་སོགས་བོད་དང་འབྲེལ་བ་ཡོད་པའི་མི་སྣ་100་ལྷག་ཕེབས་འདུག་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེར་ནི་གོང་ས་མཆོག་གི་ཐུགས་ཉེ་བའི་སློབ་མ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་དབུ་ཁྲིད་ཡིན་པའི་ཁོང་གིས། This is a family business, you know? It's the mom and pop store. And there's no money in this. There's not a lot of worldly power associated with this at all. བོད་ཀྱི་གནད་དོན་ནི་ང་ཚོའི་ཁྱིམ་ཚང་གི་གནད་དོན་ལྟ་བུ་ཡིན། རང་གི་ཕ་མས་བཟུང་བའི་ཚོང་ཁང་དངུལ་མེད་པ་ལྟ་བུ་རེད་ལ། འཛམ་གླིང་གི་སྟོབས་དང་དབང་ཆ་མེད་པའི་གནད་དོན་ཞིག་ཆགས་ཡོད་ཀྱང་། གོང་ས་མཆོག་གིས་གསུངས་པ་བཞིན་འདི་ནི་དྲང་བདེན་གྱི་གནད་དོན་ཡིན་ལ། འདི་ནི་སྙིང་རྗེ་དང་བཟོད་གསོལ། བརྩེ་བ། ཤེས་རབ་སྐོར་ཡིན་ལ། རྩལ་དང་ལྡན་པ་དགོས་རྒྱུ་དང་སེམས་ཤུགས་དགོས་རྒྱུ། ལས་ཀ་ནི་རྙོག་དྲ་བཟོ་རྒྱུའམ་གཉའ་གནོན་དང་དྲག་གནོན་ལ་གདོང་ལེན་བྱེད་རྒྱུའི་སྐོར་རེད་ཅེས་གསུངས་སོང་། ལོ་ངོ་30་འཁོར་བའི་དུས་དྲན་འདི་ནི་རྒྱལ་ས་ཝ་ཤིང་ཊོན་དུ་བོད་ཀྱི་ཆབ་སྲིད་ལས་དོན་ཆེད་དུ་བཙུགས་པའི་ཚོགས་པ་སྒྲིག་འཛུགས་ཤིག་མེད་པ་ནས་ཡོད་པ་དང་། ཡོད་པ་ནས་འཕེལ་རྒྱས་ཕྱིན་པའི་མཚམས་ཤིག་ལ་སླེབས་ཡོད་པས། ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། འདས་པའི་མི་ལོ་30འི་ནང་ལས་དོན་བསྒྲུབས་པ་ཁག་ཅིག་གསུངས་སོང་། ད་ཨ་རིའི་ནང་ལ་1988་ནས་བྱས་བྱས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགོ་བཙུགས་པའི་རྗེས་ནས་ཅིག་དོན་དག་རྡོག་རྡོག་དེ་ག་རེ་ཞུ་ཐུབ་ཡོད་ཟེར་ན། ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ལ་བོད་དོན་དེ་ཅིག་མཉམ་ཞུགས་བྱེད་ཐུབ་པ་དང་། དེས་རྐྱེན་པས་ཨ་མི་རི་ཀའི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་བོད་ཐོག་2002་ལོ་སྲིད་བྱུས་ཀྱི་ཁྲིམས་ཡིག་ཟེར་ཡ་ཅིག་དེ་ཅིག་གཏན་འབེབས་བྱས་པ་འདི་དང་། བོད་ཀྱི་ད་ལྟའི་གནས་སྟངས་དང་ཡིན་ནའི་རེད། མ་འོངས་པའི་གི་ཐབས་ལམ་དོན་དག་ཡིན་པ་ཡིན་ནའི་དེ་གཉིས་ཀ་ཐུགས་ཕན་གསོས་པའི་ཅིག་གྲུབ་འབྲས་ཅིག་ཆགས་བསྡད་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ཀྱི་གནད་དོན་ལ་ཕན་ཐོགས་བསྒྲུབས་པའི་སྐོར་ལ། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་དོན་རྒྱལ་སྤྱིའི་ལས་ཁུངས་དེ་དངོས་གནས་དྲང་གནས་ཅིག་གི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཡ་རེད། ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་སྐོར་ཐོག་ལ་རེད། དེ་མ་ཡིན་པའི་གནས་སྟངས་མང་པོའི་ཐོག་ལ་ཡ་ད་ལྟ་ཕན་ལ་ཞབས་འདེགས་སྲི་ཞུ་དཔེ་མི་སྲིད་ཡག་པོ་གྲུབ་ཡོད་རེད་བསམ་གྱི་འདུག་མ་འོངས་པ་ལ་ཡིན་ན་ཡང་ད་ད་འདོད་དེ་ལྷག་ཏུ་ང་ཚོ་ཅིག་སྒྲུབ་ཐུབ་ཡ་ལ་ཡ་རེ་བ་ཡང་ཞུ་གི་ཡོད། ཨ་ནི་ང་ཚོ་ཅིག་ག་ཚོད་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ད་མཉམ་དུ་ག་ཚོད་རེད། མཉམ་དུ་ད་ང་ཚོ་ཕྱག་ལས་གནང་ཡ་དེའི་ཐོག་ལ་ཡ་ང་ཚོ་བཀའ་མོལ་མང་པོ་བྱུང་ལ་ད་རང་གནང་ཡའི་འཆར་གཞི་ཡོད། གནང་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་བོད་དོན་ལས་འགུལ་འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་སྒང་ལ་ཡ་བྱེད་དགོས་དུས། ཨ་ནི་སྡེ་ཚན་གཅིག་གཉིས་ཤིག་དང་ལས་ཁུངས་གཅིག་གཉིས་ཅིག་གིས་ཐུབ་ཡས་ཁག་པོ་རེད། བྱས་ཙང་ཚང་མས་གཞུང་མང་མཉམ་རུབ་ཀྱི་ཐོག་ནས་ང་ཚོ་ཞབས་ཕྱི་ཞུ་དགོས་ཡ་དེ་འཐབ་རྩོད་གནང་དགོས་ཡ་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་དེ་དྲན་གྱི་འདུག་གཞི་རྩའི་སྤྱི་ལོ་1988་ལོའི་ཟླ་བ་3་པར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་བོད་མི་མང་གི་མངོན་འདོད་བསྒྲུབ་རྒྱུ་དང་གོང་ས་མཆོག་གི་ཕུགས་བསམ་སྟེ། བོད་མིའི་ཐོབ་ཐང་དང་རིག་གཞུང་ངོས་འཛིན་སྲུང་སྐྱོབ་བྱེད་རྒྱུར་རོགས་འདེགས་ཞུ་ཆེད་ཚོགས་པ་བཙུགས་པ་ནས་བཟུང་བོད་དོན་ལས་འགུལ་མུ་མཐུད་ནས་སྤེལ་བཞིན་ཡོད་པ་རེད། ཨ་མི་རི་ཀའི་ནང་ལ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ལོ་ལྟར་ཨ་མི་རི་ཀའི་གྲོས་ཚོགས་སུ་སོ་སོའི་གནས་ཡུལ་གྱི་མངའ་སྡེ་ཁག་གི་གྲོས་ཚོགས་འཐུས་མི་ཚོ་ལ་བོད་དོན་གྱི་སྐོར་ལ་གོ་རྟོགས་ཁྱབ་སྤེལ་དང་བོད་དོན་རྒྱབ་སྐྱོར་ཞུ་འབོད་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་ལྟར། ཉེ་ཆར་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ནས་ཕེབས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་ལས་འགུལ་སྤེལ་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་ས་གནས་སུ་ཕེབས་ཏེ་གནས་ཚུལ་སྤེལ་བ་དེ་གཟིགས་རོགས་གནང་། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་དུ་སྤེལ་བཞིན་པའི་སྤྱི་ལོ་2018་ལོའི་བོད་དོན་ཞུ་གཏུག་གི་ལས་འགུལ་ཁྲོད་དུ་ཨ་མི་རི་ཀ་གི་མངའ་སྡེ་20་ལྷག་ནས་ཨ་མི་རི་ཀ་གི་མི་སེར་ཡིན་པའི་བོད་དོན་ཞུ་གཏུག་པ་130་ལྷག་མཉམ་ཞུགས་གནང་འདུག་ཨ་མི་རི་ཀའི་མངའ་སྡེ་20་ལྷག་ནས་ཕེབས་པའི་བོད་དོན་ཞུ་གཏུག་པ་ཚོ་ཚེས་5་ཉིན་གྱི་ཞོགས་པ་ཆུ་ཚོད་8་པ་ནས་བོད་དོན་ཞུ་གཏུག་གི་ཡིག་ཆ་ཁག་འཁྱེར་ཏེ་མངའ་སྡེ་སོ་སོའི་གྲོས་ཚོགས་འཐུས་མི་ལ་དུས་ཆད་བཟོས་པ་ལྟར་ཨ་རིའི་གྲོས་ཚོགས་སུ་བསྐྱོད་འགོ་བཙུགས་སོང་། སྤྱི་ཟླ་3་པའི་ཚེས་5་ཉིན་གྱི་ཞུ་གཏུག་ལས་འགུལ་དེ་གཙོ་བོ་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་སྤེལ་བཞིན་པ་དང་། ཚེས་6་ཉིན་ལ་གཙོ་བོ་གྲོས་ཚོགས་འོག་མའི་འཐུས་མི་ཚོར་ཞུ་གཏུག་བྱ་རྒྱུ་བཅས་ཀྱི་འཆར་གཞི་ལྟར། མངའ་སྡེ་སོ་སོའི་མི་རྣམས་རུ་ཁག་བྱས་ཏེ་རང་རང་གི་མངའ་སྡེའི་གྲོས་ཚོགས་འཐུས་མི་ལ་མཇལ་འཕྲད་དུས་ཆད་བཟོས་པ་ལྟར་གྲོས་ཚོགས་གོང་འོག་གི་ལས་ཁུངས་ཁག་ཏུ་བཅར་སྲོལ་འདུག་བོད་དོན་ཞུ་གཏུག་གི་ལས་འགུལ་སྐབས་ཞུ་གཏུག་པ་ཚང་མའི་ཞུ་གཏུག་གི་ནང་དོན་གཅིག་པ་ཡིན་ཞིང་། ད་ལོའི་ཞུ་གཏུག་གི་དོན་ཚན་ཁག་གི་ནང་དུ། ཨ་མི་རི་ཀའི་གྲོས་ཚོགས་ནང་དུ་གཏན་འབེབས་བྱས་པའི་ཨ་རིའི་གཞུང་འཛིན་གསར་རྙིང་སུ་ཡིན་རུང་བོད་དོན་རྒྱབ་སྐྱོར་བྱ་རྒྱུའི་2002་ལོའི་གྲོས་ཆོད་དེར་ལག་བསྟར་ཆ་ཚང་བྱ་རྒྱུ་དང་། རྒྱ་རིགས་ཡིག་ཆ་ཡོད་མཁན་ཚོ་ཨ་རིའི་ནང་རང་དབང་གིས་སྐྱོད་ཆོག་པ་ལྟར་ཨ་རིའི་མི་སེར་ཚོ་ཡང་བོད་དུ་སྐྱོད་ཆོག་པའི་ཕར་ཚུར་འདྲ་མཉམ་ཞེས་པའི་གྲོས་འཆར་ཞིག་2017་ལོར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཆ་གི་ནང་བྱུང་ཡོད་པ་དེར་རྒྱབ་སྐྱོར་བྱ་དགོས་པ། བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་བ་ལ་རྒྱ་ནག་ལ་འབོད་སྐུལ་ཞུ་དགོས་པ། ཨ་རིའི་གཞུང་གིས་བོད་མིར་སྤྲོད་བཞིན་པའི་རོགས་དངུལ་ཆད་མེད་ཀྱི་ཐོག་ནས་ཨ་རིའི་ཕྱི་སྲིད་ལྷན་ཁང་དུ་དམིགས་བསལ་བོད་དོན་འབྲེལ་མཐུད་པ་གང་མགྱོགས་བསྐོ་འཇོག་བྱ་དགོས་པར་རྒྱབ་སྐྱོར་ཞུ་དགོས་པ་བཅས་དོན་ཚན་བཞི་ཡི་ཞུ་གཏུག་གི་ནང་དོན་དང་ཡིག་ཆ་ཁག་ཡིག་ངག་གཉིས་ནས་སོ་སོའི་གྲོས་ཚོགས་འཐུས་མི་དང་དེའི་གཤམ་འོག་གི་ལས་བྱེད་པ་གང་རུང་ལ་མཁོ་སྤྲོད་བྱེད་བཞིན་འདུག་ཁོང་རྣམ་པ་ནི་ཨ་མི་རི་ཀ་གི་ནིའུ་ཡོག་ནས་ཕེབས་པའི་བོད་དོན་ཞུ་གཏུག་པའི་རུ་ཁག་ཅིག་རེད་ལ། ནིའུ་ཡོག་གི་གྲོས་ཚོགས་འཐུས་མི་ཁིར་སི་ཏན་ཇེ་ལི་བྷི་རན་ཌི་ཡིས་གཤམ་འོག་གི་མི་དང་ཐུག་འཕྲད་གནང་སོང་། རུ་ཁག་འདིའི་ནང་གི་བོད་དོན་ཞུ་གཏུག་པ་ཨོ་རྒྱན་པ་བདེ་ཚང་གིས་ཞུ་གཏུག་གང་འདྲ་བྱུང་མིན་གྱི་སྐོར་ངོ་སྤྲོད་གནང་དོན། རྒྱབ་སྐྱོར་དེ་ཡོད་པ་རེད་བ། གཅིག་དང་གཅིག་ཕྱོགས་ནས་ཡང་ཁོ་རང་ཚོ་ལ་ང་ཚོ་ཕྱོགས་ནས་ཡང་དེ་ནུས་པ་ཡོད་ནས་བསྟན་འོ་འདུག་བ། དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་ཚུལ་ཁྲིམས་བཟང་པོ་ལགས་ཟེར་མཁན་ཁོ་རང་ཕེབས་ཁོང་ཡུ་ནི་ཡན་དང་དེ་འདྲའི་སྔོན་མ་སེ་ནེ་ཊར་ཆེད་དུ་བཞུགས་ཕྱག་ལས་གནང་ཡོད་རེད། ཁོང་ཚོ་དེ་འདྲའི་གནང་དུས་དེ་འདྲའི་ཁོང་གིས་དེ་འདྲའི་བཤད་གནང་སོང་། དེ་དུས་ཡང་ཁོང་ཚོས་དཔེ་དོ་སྣང་སྤྲད་ཀྱི་འདུག་བ། འོ་ད་ཁོང་ཚོ་ཡང་འོས་ཤོག་བླུག་མཁན་རེད་ཤག་འོས་ཤོག་གཅིག་པུ་བླུག་མཁན་གཅིག་པུ་མེད་པ་ཡང་དེ་ཆབ་སྲིད་ཚོགས་པ་ནང་ལོགས་ལ་ཡང་ཅིག་ལས་འགུལ་སྤེལ་མཁན་རེད་ཤག་དེ་འདྲ་ལབ་དུས་ཡང་ཁོང་ཚོ་གིས་དོ་སྣང་དམིགས་བསལ་གནང་གི་འདུག་དེ་ཡིན་ཙང་ང་རང་ཚོའི་ངོས་ནས་དེ་རིང་ཅིག་ཚོགས་འདུ་དེ་ཡག་པོ་བྱུང་སོང་བསམ་གྱི་འདུག་གཞན་ཡང་ཕེན་སི་ཝེ་ནི་ཡ་ནས་བོད་དོན་ཞུ་གཏུག་པ་ལོ་ན་14་ཅན་ཞིག་བཅས་མི་རབས་རྒན་གཞོན་འཛོམས་པའི་རུ་ཁག་ཅིག་ཕེབས་ཡོད་པ། ཁོང་རྣམ་པས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཕེ་ཊི་ཁྲོ་མི་ཡི་གཤམ་འོག་གི་མི་དང་མཉམ་དུ་ཚོགས་ཁང་ཞིག་ཏུ་ཆུ་ཚོད་ཕྱེད་ཀ་ལྷག་གི་རིང་འཛོམས་ཏེ་ཨ་རིའི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་གྱི་གྲོས་གཞི་ག་འདྲ་སླེབས་ཀྱང་དེར་རྒྱབ་སྐྱོར་ཞུ་དགོས་པ་སོགས་ཀྱི་ཞུ་གཏུག་བྱས་སོང་། ཡང་ཐེངས་འདིའི་བོད་དོན་ཞུ་གཏུག་ལས་འགུལ་ཁྲོད་དུ་བོད་མི་མ་ཡིན་པའི་ཨ་རི་བ་དང་རྒྱ་རིགས་ཁ་ཤས་ཀྱང་མཐོང་རྒྱུ་འདུག་ 我是一名汉人，我来自中国山东，我名字叫孙佳泽。今天是 ང་རྒྱ་རིགས་ཤིག་ཡིན་ལ་རྒྱ་ནག་ཧྲན་ཏུང་ནས་ཡོང་བ་ཡིན། ངའི་མིང་ལ་སུན་ཅཱ་ཙི་ཟེར། ང་བོད་དོན་ཞུ་གཏུག་གི་ལས་འགུལ་ཁྲོད་མཉམ་ཞུགས་བྱས་པ་ཐེངས་གཉིས་པ་ཡིན། ང་རྒྱལ་ནང་དུ་ཡོད་དུས་བོད་བརྒྱུད་ནང་བསྟན་ལ་དད་ཅིང་བརྟེན་མཁན་ཞིག་ཡིན་པས་སྟོབས་འབྱོར་ལྡན་པའི་ཨ་མེ་རི་ཀས་བོད་ཀྱི་དཀའ་ངལ་ལ་ཐུགས་སྣང་བྱ་དགོས་པའི་སྐོར་རེ་བ་འདོན་གྱི་ཡོང་བ་ཡིན། ངས་བོད་མི་རྣམས་ལ་འགྲོ་འདུག་རང་དབང་དང་ཆོས་དད་རང་དབང་ཡོང་བ་ལ་རྒྱབ་སྐྱོར་བྱེད་བཞིན་ཡོད། མི་སུ་ཡི་རང་དབང་ལ་རྒྱལ་ཁབ་གཞན་དང་མི་རིགས་གཞན་གྱིས་རྡོག་རོལ་གཏོང་བའི་དབང་ཚད་མེད། ཡང་རྒྱ་རིགས་བུད་མེད་འདིས་བརྗོད་ན། འདི་ལྟ་བུའི་བོད་དོན་ཞུ་གཏུག་གི་ཁྲོད་དུ་རྒྱ་རིགས་སོགས་སྐོང་འགུག་བྱ་རྒྱུ་ནི་བོད་དོན་གོ་རྟོགས་དང་བོད་མིའི་དཀའ་སྡུག་ངོ་མ་ལ་རྒྱུས་ལོན་དང་དོ་སྣང་འདྲེན་ཐབས་ཤིག་ཀྱང་མཐོང་གི་ཡོད་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ལོ་2009་ལོ་ནས་འགོ་འཛུགས་ཀྱིས་ད་ལོ་ནི་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་10་པ་རེད་འདུག་ད་ལོའི་བོད་དོན་ཞུ་གཏུག་པའི་སྐོར་ནས་འགྱུར་བ་དང་རྣམ་པ་མ་འདྲ་བ་གང་ཡོང་མིན་གྱི་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་ཕུག་ཆུང་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། གྲངས་འབོར་ཅིག་མང་རུ་ཕྱིན་པ་མ་ཚད། དཔེར་ན་མཉམ་ཞུགས་གནང་མཁན་གྱི་ལོ་ཚད་དཔེར་ན་ད་ལོ་སོར་ཆ་བཞག་ན་བོད་མི་གཞོན་སྐྱེས་ག་ལ་གང་འཚམ་དེ་ཕེབས་ཐུབ་འདུག་ད་ཁོ་ན་སློབ་གྲྭ་ཆེན་མོ་ལ་ཡོད་རེད། དེ་འདྲ་འབྲིང་རིམ་སློབ་གྲྭ་ལ་དེ་སྔ་དེ་འདྲ་གང་ལྟར་ཁོ་ཚོ་ཡིན་དུས་ཁོ་ཚོས་ད་མ་འོངས་པའི་ང་ཚོའི་ཅིག་ད་ལས་འགུལ་འདི་རྒྱུན་འཁྱོངས་མཁན་དེ་ཁོ་རང་ཚོ་ཆགས་བསྡད་པ་འདི་འདྲས་ཀྱི་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་གི་འདུག། ཐེངས་འདིར་བོད་དོན་ཞུ་གཏུག་པ་མི་གྲངས་130་ལྷག་རྒྱལ་ས་ཝ་ཤིང་ཊོན་དུ་དངོས་སུ་ཕེབས་ཡོད་པ་ལས། ལོ་སྔོན་མ་ནས་བཟུང་TibetLobbyDay.us་ཞེས་པའི་དྲ་ཚིགས་འདི་བརྒྱུད་དེ་ཨ་རིའི་མངའ་སྡེ་སོ་སོ་ནས་ཞལ་པར་དང་གློག་འཕྲིན་བརྒྱུད་དེ་སོ་སོའི་གྲོས་ཚོགས་འཐུས་མི་ལ་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་ཞུ་བའི་དྲ་ལམ་ལས་འགུལ་ཡང་སྤེལ་བཞིན་པ་རེད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལོ་རེ་རེ་ལ་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་བོད་དོན་ཞུ་གཏུག་གི་ལས་འགུལ་གོ་སྒྲིག་གནང་བཞིན་པ་དེ་ལྟར་དུ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་དང་པར་བ་འགྲོ་དོན་གཉིས་ཀྱིས་ཨ་མི་རི་ཀ་གི་གྲོས་ཚོགས་ནས་གནས་ཚུལ་སྤེལ་བ་ཡིན། ཕྱི་ལོ་1988་ལོའི་ཕྱི་ཟླ་3་པའི་ཚེས་5་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སར་དགེ་འདུན་པ་རྣམས་ཀྱི་དབུ་ཁྲིད་འོག་ལ་བོད་མི་སེར་སྐྱ་མི་མང་ཡོངས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་ལས་འགུལ་དེ་སྤེལ་ནས་ལོ་ངོ་30་འཁོར་བའི་ཉིན་མོ་དེར། བཞུགས་སྒར་རྡ་རམ་ས་ལའི་ནང་ལ་93་ཚོགས་པས་པར་རིས་ཀྱི་འགྲེམས་སྟོན་གྱི་སྒོ་ནས་རྗེས་དྲན་ཞུས་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་སྤྱི་ལོ་1987་ལོའི་སྤྱི་ཟླ་9་པའི་ཚེས་27་དང་སྤྱི་ཟླ་10་པའི་ཚེས་1་བཅས་པར། བོད་ཀྱི་རྒྱལ་ས་ལྷ་སར་གཞིས་བཞུགས་བོད་མི་ཚོས་བོད་ཤོར་བའི་རྗེས། རྒྱའི་དབང་སྒྱུར་ལ་ངོ་རྒོལ་གྱི་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཐེངས་དང་པོ་གནང་བའི་འཆར་ལོར། སྤྱི་ལོ་1988་ལོའི་སྤྱི་ཟླ་3་པའི་ཚེས་5་ཉིན། ལྷ་ལྡན་གཙུག་ལག་ཁང་དུ་ཆོ་འཕྲུལ་དུས་ཆེན་གྱི་སྨོན་ལམ་ཆེན་མོའི་སྐབས་རྒྱལ་བ་བྱམས་པ་གདན་འདྲེན་ཞུས་པའི་ཉིན། གཙུག་ལག་ཁང་གི་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཀྱིས་སྣེ་ཁྲིད་ནས། ལྷ་སའི་སྐྱ་སེར་ཕོ་མོ་ཚོས་རྒྱ་ནག་གཞུང་ལ་སླར་ཡང་ཞི་རྒོལ་ཞིག་གནང་ཡོད་པ་ལྟར། དེ་རིང་ནི་དེ་འདྲའི་ཞི་རྒོལ་ཆེན་མོ་དེ་བྱུང་ནས་ལོ་ངོ་30་ཧྲིལ་པོ་ཕྱིན་པའི་ཉིན་མོ་འཁེལ་གྱི་ཡོད་སྟབས། བོད་ཀྱི་93་ལས་འགུལ་ཚོགས་པས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་གཟིམ་སྒོའི་ཉེ་འཁྲིས་སུ་ཡོད་པའི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ། སྐབས་དེའི་པར་རིས་100་ལྷག་བཤམས་སྟོན་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་བོད་ཀྱི་93་ལས་འགུལ་ཚོགས་པའི་དྲུང་ཆེ་ཟླ་བ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་གསལ། སྐབས་དེའི་ཞི་རྒོལ་དེ་བྱུང་རྗེས་ད་ལོ་30་འདས་ཟིན་རེད་བ། འདི་འདྲ་ཡིན་དུས་ཙམ་ལ་ང་ཚོ་ད་འདས་ཟིན་པའི་ད་ལོ་30་དེ་གའི་ནང་ལ་ད་མི་རབས་གསར་པ་ཚོ་ལ་ཡ་བསྐྱར་དུ་ལོ་30་སྔོན་ལ་ཡ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡ་བོད་རྒྱལ་ས་ལྷ་ས་ལ་ཡ་གནས་ཚུལ་ག་རེ་ག་རེ་བྱུང་བ་རེད་པས། རྒྱ་མིས་ཀྱི་བོད་མིའི་ཞི་རྒོལ་དེ་ལ་ཡ་དྲག་གནོན་ག་འདྲ་ག་འདྲ་བྱས་པས། འདི་འདྲ་ལ་ཡ་དྲན་གསོ་བྱས་ད་གཅིག་ཕྱོགས་གཞན་པ་གཅིག་ནས་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཉེ་འགྲམ་འདི་ལ་ཡ་ཨ་ནི་ཉིན་ལྟར་རེ་བཞིན་འཛམ་གླིང་ས་ཕྱོགས་གང་ས་ཀྱི་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་རེད། འདི་འདྲ་གི་ཕྱི་ནང་གི་ཐུན་མོང་སྐྱེ་བོ་ལ་ཡ་དྲིལ་བསྒྲགས་བྱེད་ཆེད་དུ། ད་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན། ད་ཁོང་ཚོ་སྐབས་དེ་དུས་ཞི་རྒོལ་ནང་ལ་ཡ་དངོས་སུ་ཨ་ནི་འཛུལ་ཞུགས་བྱེད་ཡ་དང་ཁོང་ཚོ་བཙོན་ཁང་ནང་དཀའ་སྡུག་མྱངས་པ་དེ་ཚོ་ཧ་ལས་པའི་ཨ་ནི་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་སྐོར་བལྟས་པ་ཡིན་ན། ང་ཚོ་ཚང་མས་ཡ་སློབ་སྦྱོང་བྱེད་དགོས་ཡ་ཅིག་དང་མིག་དཔེ་ལྟ་དགོས་ཡ་ཅིག་རེད་བསམ་གྱི་འདུག། ཁོང་གིས་པར་གྱི་འགྲེམས་སྟོན་དེ་གཟིགས་པར་ཕེབས་མཁན་གྱི་མང་ཚོགས་དང་གསར་འགོད་པར། སྐབས་དེའི་བློས་གཏོང་དག་ལ་རྒྱ་ནག་གཞུང་གིས་དྲག་གནོན་ཇི་འདྲ་བྱེད་མིན་རིམ་པས་ངོ་སྤྲོད་གནང་བཞིན་འདུག་པ་དང་། ད་པར་འདི་ཚོ་སྐབས་དེ་དུས་རྒྱ་མི་དང་དམག་མི་དང་ཉེན་རྟོག་པ་བཏང་བྱས་བོད་པ་ལ་ད་དངོས་སུ་ད་ཉེས་རྡུང་དང་མནར་གཅོད་དང་དེ་འདྲ་བྱས་པའི་སྐབས་དེ་ཁོ་རང་ད་དེ་ཁྲག་དང་དེ་འདྲ་སྐྱུག་མི་འདུག་བ། དེ་རིང་གི་དུས་དྲན་འདི་བརྒྱུད་ནས། སྐབས་དེའི་འཐབ་རྩོད་ནང་མཉམ་ཞུགས་གནང་མཁན་གྱི་རྒྱལ་གཅེས་པ་ཁོང་རྣམས་དང་། ཁོང་རྣམས་ཀྱི་དགའ་ཉེ་སྤུན་མཆེད་སོགས་ལ་ཐུགས་གསོའི་འཚམས་འདྲི་གྱིས་ཞུ་བ་དང་ཆབས་ཅིག་དེ་སྐབས་རྒྱ་གཞུང་གི་བཙོན་ཁང་ནང་དཀའ་སྡུག་མྱོང་ཚུལ་མྱངས་བཞིན་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་དམར་ཤོག་ཚོགས་པའི་ཆབ་སྲིད་གྲོས་ཚོགས་དང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འགོ་འཛུགས་བྱས་ཡོད་པས། ཆབ་སྲིད་ཀྱི་ཚོགས་ཆེན་གལ་ཆེན་འདིའི་ཐོག་ལ་ཐག་གཅོད་བྱེད་རྒྱུའི་གནད་དོན་མང་དག་ཞིག་ཡོད་ཀྱང་། རྒྱ་ནག་རྒྱལ་ནང་དང་རྒྱལ་སྤྱིའི་ནང་ལ་དོ་སྣང་ཆེན་པོ་བྱེད་པའི་གནད་དོན་གཙོ་བོ་དེ་ནི། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པ་བཟོ་རྒྱུའི་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་དེ་ཡིན་པ་རེད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་13་པའི་ཚོགས་དུས་དང་པོ་དེ་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་མི་དམངས་ཚོགས་ཁང་ཆེན་མོའི་ནང་ལ་འཚོགས་པའི་ནང་། འཐུས་མི་2000་ལྷག་ཙམ་ཞིག་འདུ་འཛོམས་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ལི་ཁེ་ཆང་གིས་སྲིད་གཞུང་གི་ལས་དོན་སྙན་སྒྲོན་གྱི་གཏམ་བཤད་ནང་ལ། ས་གནས་སྲིད་གཞུང་ཁག་གི་དངུལ་བུན་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས་དཔལ་འབྱོར་གྱི་ཐོག་ལ་ཉེན་ཁའི་ཚོད་འཛིན་བྱེད་རྒྱུ་དང་། དེ་བཞིན་རྒྱ་ནག་རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་བརྟན་ལྷིང་འགན་ལེན་བྱས་པ་བརྒྱུད་ནས། སྤུས་ཚད་མཐོ་བའི་ཡར་རྒྱས་འཛུགས་སྐྲུན་དར་སྤེལ་བྱེད་རྒྱུ་སོགས་ཀྱི་རྒྱུན་ལྡན་གྱི་ཁས་ལེན་དེ་དག་བྱས་ཡོད་པ་རེད། སྲིད་བློན་ལི་ཁེ་ཆང་གིས། ཕྱི་རྒྱལ་གྱི་མ་རྩའི་ཚོང་འབྲེལ་གྱི་དོན་དུ་རྒྱ་ནག་གི་ཚོང་ར་དེ་རྒྱ་ཆེ་ཙམ་ཕྱི་ཕྱོགས་སུ་སྒོ་འབྱེད་རྒྱུའི་ཁས་ལེན་ཡང་བྱས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་སྲིད་གཞུང་གིས་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ཀྱི་ཐོག་ལ་སྒོ་ཁྲལ་སྤར་ཆ་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གིས་ངར་ལྕགས་ཐོན་སྐྱེད་ཀྱི་ནུས་ཚད་དེ་ལྗིད་ཚད་ཊོན་ས་ཡ་170་ལྷག་ཙམ་གྱི་ཉུང་འཕྲི་བྱེད་རྒྱུའི་ཁས་ལེན་ཡང་བྱས་ཡོད་པ་རེད། 中国坚定不移推进 རྒྱ་ནག་གིས་གོ་ལ་གཅིག་གྱུར་གྱི་རང་དབང་དཔལ་འབྱོར་ལམ་སྲོལ་དེ་གོང་འཕེལ་དང་། རང་དབང་ཚོང་འབྲེལ་སྲུང་སྐྱོབ་བྱེད་རྒྱུའི་ལམ་ཕྱོགས་ཀྱི་ཐོག་ལ་ཤར་བསྐྱོད་བྱེད་རྒྱུ་ཡིན། ང་ཚོས་རྒྱལ་ཁབ་ཕྱོགས་མང་ཚོང་འབྲེལ་གྱི་གྲོས་མོལ་དེ་དག་དར་སྤེལ་བྱེད་རྒྱུར། འབྲེལ་ཡོད་ཕྱོགས་ཚང་མ་དང་མཉམ་དུ་ལས་དོན་བྱེད་རྒྱུར་གྲ་སྒྲིག་ཡོད། ཡང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་འདི་ལོ་རྒྱ་ནག་གིས་བདེ་སྲུང་གི་ཐོག་ལ་འགྲོ་གྲོན་8.1%གྱི་འཕར་སྣོན་གཏོང་རྒྱུ་དང་། རྒྱ་ནག་དམར་ཤོག་ཚོགས་པས་འགོ་ཁྲིད་པའི་སྲིད་གཞུང་གི་འོག་ལ་རྒྱལ་ཁབ་ཀྱི་དཔལ་འབྱོར་དེ་6.5%ཙམ་གྱི་རྒྱ་སྐྱེད་བྱེད་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། སྲིད་བློན་ལི་ཁེ་ཆང་གི་ལས་དོན་སྙན་སྒྲོན་འདིའི་ནང་ལ་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་འཆར་འདི་དག་གི་སྐོར་ལ་གླེང་སློང་བྱས་མེད་ཀྱང་། ཚོགས་ཆེན་སྒོ་འབྱེད་ཀྱི་ཚོགས་དུས་གཞན་ཞིག་ཏུ་གཏམ་བཤད་བྱས་པའི་ནང་ལ། སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ཚོད་འཛིན་གཏན་འབེབས་ཡོད་པ་དེ་མེད་པ་བཟོ་རྒྱུའི་དོན་ཚན་ཐེ་བའི་རྩ་ཁྲིམས་ལེགས་བཅོས་ཀྱི་དོན་ཚན་21ཙམ་ཡོད་པ་དེ་དག་གྲོས་འཆམ་གཏན་འབེབས་ཡོང་རྒྱུར་འབད་བརྩོན་གྱིས་ཤུགས་སྣོན་དེ་དག་སྔ་ལོ་ཕྱི་ཟླ་9པ་ནས་འགོ་འཛུགས་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ད་རེས་ཐོག་མར་ཕྱིར་བསྒྲགས་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་འཛིན་མེད་པ་བཟོ་རྒྱུར་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་འཆར་དེར་རྒྱ་ནག་རྒྱལ་ནང་དང་ཕྱི་རྒྱལ་སྲིད་གཞུང་ཁག་གི་བློ་འཚབ་དང་དོ་སྣང་ཆེན་པོ་བྱེད་བཞིན་པ་དང་ཆབས་ཅིག་ཧོང་ཀོང་གི་ནང་ལ་མི་མང་ཚོས་རྒྱ་ནག་གི་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་འདི་ནི་སྲིད་འཛིན་ཞི་ཅིན་ཕིང་གི་ཚེ་གང་གི་རིང་ལ་མི་གཅིག་དབང་ཤེད་ཅན་གྱི་སྲིད་དབང་སྒེར་འཛིན་གྱི་ལམ་སྲོལ་སླར་གསོ་བྱེད་ཐབས་ཤིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ཚོགས་འདུའི་འཐུས་མི་འགའ་ཞིག་ལ་བསམ་ཚུལ་དྲིས་པའི་སྐབས་ལ། གྲོས་གཞི་འདིའི་སྐོར་ལ་ཤེས་རྟོགས་མེད་ཚུལ་བརྗོད་ཡོད་ཀྱང་། ཚང་མས་གྲོས་གཞི་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཞི་ཅིན་ཕིང་གིས་ཚེ་གང་གི་རིང་ལ་སྲིད་འཛིན་བྱེད་སྲིད་པའི་བློ་འཚབ་འདིའི་ཐད་ལ་དམར་ཤོག་ཚོགས་པས་གདོང་ལེན་བྱེད་ངེས་ཡིན་པའི་བློ་གདེང་ཡང་བྱེད་ཀྱི་ཡོད་པ་རེད། ཚོགས་ཆེན་གྱི་འཐུས་མི་འདི་ཡིས་བརྗོད་དོན། 我觉得这个问题 གནད་དོན་འདི་རིམ་པས་ལུགས་མཐུན་གྱི་སྒོ་ནས་ཐག་གཅོད་བྱེད་ཀྱི་རེད། ཡིན་ན་ཡང་། སྲིད་གཞུང་གིས་ཤེས་རྟོགས་བྱེད་དགོས་པ་དེ་ནི། རྒྱ་ནག་གིས་དུས་རྒྱུན་དུ་སྲིད་ཇུས་འཕོ་འགྱུར་ཕྱིར་ལྡོག་གི་འཇིགས་སྣང་བྱེད་ཀྱི་ཡོད་པར་བརྟེན། བརྟན་ལྷིང་དང་གཞུང་སྲིད་རྒྱུན་སྲིང་སྲ་བརྟན་དགོས་པ་དེ་རེད། ཡང་ཚོགས་འདུའི་འཐུས་མི་གཞན་ཞིག་གིས་བརྗོད་དོན། 我相信中 ངས་རྒྱ་ནག་དམར་ཤོག་ཚོགས་པས་མི་གཅིག་སྲིད་དབང་སྒེར་འཛིན་གྱི་ལམ་སྲོལ་རྙིང་པ་འདིའི་ཐོག་ལ་ཕྱིར་ལོག་མི་བྱེད་པའི་རེ་འདུན་བྱེད་ཀྱི་ཡོད། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ཚོས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་རྩ་ཁྲིམས་ལེགས་བཅོས་ཀྱི་དོན་ཚན་འདི་དག་གི་ཐོག་ལ་གྲོས་བསྡུར་བྱེད་རྒྱུ་དང་། གཟའ་ཉི་མའི་གོང་ལ་མཐའ་མའི་འོས་བསྡུ་ཞིག་བྱེད་རྒྱུ་ཡིན་ཀྱང་། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚོད་འཛིན་མེད་པ་བཟོ་རྒྱུར་དམིགས་པའི་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་འདིའི་ཐོག་ལ་མང་མོས་རྒྱབ་སྐྱོར་ཐོབ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཡང་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆེན་དང་འབྲེལ་ཡོད་གནས་ཚུལ་གཞན་ཞིག་ལ། བོད་རིགས་བུད་མེད་འཐུས་མི་ཞིག་གིས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་གི་ཐོག་ལ། བོད་རིགས་ཡོངས་རྫོགས་ཁ་བྲལ་རིང་ལུགས་པར་ངོས་འཛིན་བྱེད་རྒྱུ་དེ་དག་མཚམས་འཇོག་བྱེད་དགོས་པའི་གཏམ་བཤད་གནང་ཡོད་པའི་སྐོར་ལ། པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་ཟེར་བ་གལ་ཆེའི་ཚོགས་ཆེན་གཉིས་འཚོགས་བཞིན་ཡོད་པ་ལྟར། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ་མགོ་ལོག་ནས་ཡིན་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས། བོད་རིགས་ཡོངས་རྫོགས་ལ་ཁ་བྲལ་བར་ངོས་འཛིན་བྱེད་རྒྱུ་མཚམས་འཇོག་དགོས་ཅེས་འབོད་སྐུལ་ཞུས་ཡོད་པ་དང་། ཁོང་གིས་2008ལོའི་ངོ་རྒོལ་གྱི་ལས་འགུལ་རྗེས་སུ་བོད་རིགས་ཡོངས་ལ་དོགས་པ་དང་དབྱེ་འབྱེད་བྱེད་པ་དང་། བོད་རིགས་ཚང་མ་ཁ་བྲལ་བ་ཡིན་པའི་ལྟ་ཚུལ་ཞིག་འཛིན་གྱི་ཡོད་པ་རེད། དེ་ནི་རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་གནོད་གཞི་ཞིག་རེད་ཅེས་བརྗོད་ཡོད་པའི་སྐོར། ལྷོ་རྒྱ་ནག་གི་ཞོགས་པའི་ཚགས་ཤོག་ཐོག་ལ་གཟའ་མིག་དམར་གྱི་ཉིན་མོ་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆེན་ཐོག་ལ་འཐུས་མི་ཡིན་པ། ལོ་ན་54ལ་ཕེབས་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས། 2008ལོར་ལྷ་སར་ངོ་རྒོལ་བྱུང་བ་དང་། དེ་རྗེས་བོད་ས་ཡོངས་རྫོགས་སུ་ཁྱབ་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྗེས་ནས་བཟུང་། རྒྱ་ནག་ནང་བོད་རིགས་ཐོག་ལ་མཐོང་ཚུལ་མི་འདྲ་བའི་བྱེད་སྟངས་ཤིག་ལག་ལེན་བསྟར་བཞིན་ཡོད་པ་དང་། དེ་གོང་རིམ་ནས་མར་བཀའ་ཕབ་སྟེ་ལག་བསྟར་བྱེད་ཕྱོགས་ཤིག་ཡིན་ན་མི་འོས་པ་ཞིག་རེད་ཅེས་ཞུས་ཡོད་པ་མ་ཟད། 2008ལོའི་རྗེས་ལ་བོད་རིགས་ལ་མཐོང་ཚུལ་མི་འདྲ་བ་བྱུང་སྟེ། དོགས་པ་དང་དབྱེ་འབྱེད་སོགས་བྱས་པའི་གནས་ཚུལ་ཁོ་མོ་རང་ཉིད་ལ་ཡང་བྱུང་མྱོང་ཡོད་པ་ནི། ཐེངས་གཅིག་ཁོ་རང་ནས་འཁྲབ་ཁྲིད་རུ་ཁག་ཞིག་སྣེ་ཁྲིད་དེ་པེ་ཅིན་དུ་སླེབས་པའི་སྐབས་སུ། རོགས་པ་གཞན་ཚང་མར་མགྲོན་ཁང་སྤྲད་ཡོད་ན་ཡང་ཁོ་རང་གཅིག་པུར་སྤྲད་མེད་པ་དང་། དེའི་སྐབས་སུ་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་ཡིན་པ་དང་། དམག་མིའི་ལག་འཁྱེར་སོགས་ངོ་རྟགས་ཀྱི་ཡིག་ཆ་ཁག་བསྟན་ཀྱང་བོད་རིགས་ཡིན་པའི་རྐྱེན་གྱིས་མགྲོན་ཁང་མ་སྤྲད་པར་གྲོགས་པོའི་ས་ལ་བསྡད་དགོས་བྱུང་ཡོད་པ་སོགས་འགྲེལ་བརྗོད་གནང་བ་དང་། ཁོང་ལ་བྱུང་པའི་གནས་ཚུལ་དེ་དང་འདྲ་མཚུངས་བོད་རིགས་མང་པོ་ཞིག་ལ་བྱུང་ཡོད་པ་སོགས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ་ཞུས་ཡོད་པ་རེད། རྒྱ་མོ་སྐྱིད་ལགས་ནི་ཁྲེན་ཏུ་དམག་ཁང་གི་ཟློས་གར་ཚོགས་པའི་འགན་འཛིན་གཞོན་པ་ཡིན་པ་དང་། རྒྱལ་ཁབ་ཀྱི་རིམ་པ་དང་པོའི་གཞས་མ་ཞིག་གི་ངོས་ནས་ལོ་20ལྷག་གི་རིང་དུ་རྒྱ་ནག་གི་སྡིངས་ཆ་གལ་ཆེ་མང་པོར་སྐད་གྲགས་ཡོད་པའི་གཞས་པ་དང་གཞས་མ་མཉམ་དུ་དམར་ཤོག་ཏང་ལ་བསྟོད་པའི་གླུ་གཞས་བཏང་མྱོང་ཡོད་པ་དང་། ཧོང་ཀོང་དང་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་མང་པོའི་ནང་དུ་གཞས་བཏང་མྱོང་ཡོད་པ་མ་ཟད། རྒྱུན་དུས་གློག་བརྙན་འཁྲབ་ཚན་ཁག་ཅིག་གི་ནང་དུ་ཡང་འཁྲབ་སྟོན་བྱེད་མྱོང་ཡོད་པ་དང་། ཁོང་སྐྱེས་ས་ནི་མགོ་ལོག་རྨ་ཆུ་ཁུལ་ནས་ཡིན་པ་སོགས་ གནས་ཚུལ་ཐོན་པ་དང་། རྒྱ་ནག་གཞུང་གིས་མི་རིགས་ཚང་མ་འདྲ་མཉམ་ཡིན་པ་དང་། བོད་རིགས་ནི་རྒྱ་ནག་གི་ཁྱིམ་ཚང་ཆེན་མོའི་ཆ་ཤས་ཤིག་ཡིན་པ་བརྗོད་བཞིན་ཡོད་ན་ཡང་། འགོ་བ་རྒྱ་མོ་སྐྱིད་ལགས་ལ་བྱུང་བ་བཞིན་བོད་རིགས་ལ་དབྱེ་འབྱེད་དང་མཐོང་ཆུང་གི་དཀའ་ངལ་འཕྲད་པའི་གནས་ཚུལ་ནི། མཐོ་རིམ་བོད་རིགས་འགོ་ཁྲིད་ཚོ་ལ་ཡང་ཡོང་གི་ཡོད་ན་ཡང་། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་སོགས་ལ་ཞུགས་མཁན་ཁོང་ལྟ་བུ་ཐོག་མ་ཞིག་ཆགས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་དགོས་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།